ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། དང་པོ་དེ་ལ་ད་བརྙན་ཐུང་མ་བཟོས་འདུག་ཡུན་རིང་པོ་ཅིག་འདུག་ཆགས་བསྡད་ཀྱི་འདུག་ར། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ངོ་ཤེས་པ་གྲོགས་པོ་གྲོགས་མོ་ཚང་མ་ལ་ནི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན་ར། ད་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན་ནི། ཅ་ལག་ཅིག་འདུག་ཨན་བོག་སིང་བྱས་བྱས་རྣམ་པ་ལྷན་རྒྱས་ལ་ངས་འདུག་སྟོན་གོ། རྣམ་པ་ལྷན་རྒྱས་གཟིགས་རོགས་གནང་། ལའིཀ་སབ་སི་ཀ་རའིབ་ཀོ་མེན་ཤེར་དེ་ཡིན་མིན་གནང་རོགས་གནང་། ད་ཨན་བོག་སིང་བྱས། ད་ཨན་བོག་སིང་ག་ཡི་དེ་ཡིན་ཚང་མ་ཡོད་ག་ཡི་དེ། འདུག་བ། ད་ཁ་གི། ཨ་དེ། ག་རེ་ཡིན་པ་རོ་ལ། ད་ཡིན་ད། ད་སྟོན་རེ་ཅ་ལག་རེད། དང་པོ་ངས་ཅ་ལག་ཚང་མ་སྟོན་ལ། དེ་བུ་མོ་ཆུང་ཤོས་དེ་ལ་རེད་ཤག་མོ་ར་ལ་བ་སྟེ། དེ་བུ་མོ་ཆུང་ཤོས་ལ་རེད་ཤག་དེ། ཨ་མ་སྙིང་རྗེ་ལ། ཨོ་ཁེ་རེད་ཤག་ལེ། སྨྱོན་པ་རེད་ཤག་ལེ་ད། དེ། གཟིགས་ད། བུ་མོ་ལ་རེད་ཤག་དེ་རེད། ད་འདི་སུ་ལ་ཡིན་པ་རོ་དོ། བུ་ལ། བུ་ལ་རེད་ཤག་བུ་ལ། འདི་བུ་ལ། བུ་ལ་རེད་ཤག་འདི་བུ་མོ་ལ། འདི་ཤེས་རབ་ལ་རེད་ཤག་བྱམས་པན། ག་རེ་ཁོ་རེད། བྱམས་པན་རེད། ག་རེ་ཁོ་རེད། བུ་མོ་ལ་རེད་ཤག་ཁོ་རེད། ག་རེ་ཁོ་བྱམས་པན་མ་རེད། དེ་ཚོ་གཉིས་ཀ་བུ་ལ་རེད་ཤག་ཝའོ། དེ་ཚོ་དེ། ཇུ་ཏ། དུ་དེ་ཇུ་ཏ་དེ། སི་ནེ་ཀར། ཨ་ཧ་ཧ་ཧ། ཁྱེད་བཏང་སེ་ཡང་། ཅོག་མེ་ཏོག་ཅོག་མེ། ད་དེ་མེ་ཏོག་ལ་གོ་ལེ། འདི་སྐ་ལ་མེ་ཏོག་ལ་སྤྲད་ཡིན་དུ་ལོ་དེ། དེ། བུ་མོ་ལ་རེད། དེ། བུ་མོ། བུ་མོ་ཚེ། ཨོ་ཧོ། ད་དེ་སུ་ལ་རེད། འདི་བྱམས་པའི་བུ་ལ། བུ་ལ་རེད་དེ། ཀ་ལར་ཡིན་ཅེ་རེད། བྱམས་པའི་སོས་ཤེས་རེད། ཆམ་པན། ཁྱེད་རང་ལ་ཅི་ཅ་ལག་པུ་ར་ཆམ་པན་ཀམ་པ་ནི་གི་རེད་ད། དེ། སྨྱོན་པ་རེད་ཤག་ལེ། དེ་ཛ་ར་ཀམ་པ་ནི་ཤེས་རབ་ལ་རེད་ཤག་ཛ་ར་ཀམ་པ་ནི་ག་ཅི་རེད་ཤག་ད་མེ་ཏོག་ལ་ཡིན་ད། མེ་ཏོག་ལ་དེ་ཛ་ར་ཀམ་པ་ནི། མེ་ཏོག་ལ་མེད་ན་ཡང་མེ་ཏོག་མེ་ཡོང་རེད། ཛ་ར་ཀམ་པ་ནི་ག་ཅི་རེད་ཤག་བསྟན་འཛིན་མེ་ཏོག་ག་ཅི། དེ་པུ་ར་ཐུབ་བསྟན་ག་ཅི་རེད་ཤག་དེ། ཐུབ་བསྟན་ལ། བསྟན་འཛིན་ཐུབ་བསྟན་ག་ཅི་རེད་འདུག་ལེ། དེ། ཐུབ་བསྟན་ལ། ཊི་ཤར་ཊི། ད་འདི་ཚང་མ་དང་པོ་དང་པོ་ཚང་མ་མར་སྤྲད་རོགས། ཨ་ནི་འདི་ཤོད་དེ་ངས་གཡོ་རོགས་ག་འདྲས་འདུག་ཅིག་ལྟ་རོགས། དེ། ཁོ་ཅིག་ཀམ་པ་ནི་ཚང་མ་ཆམ་པན་ག་ཅི་རེད་ཤག་ཆམ་པན། ཆམ་པན་ཀམ་པ་ནི་ག་རེད་ཤག་ལེ། གོ་དུང་མེད་དེ། བསྟན་འཛིན་མེ་ཏོག་ག་ཅི་དེ་ཡོད་ད། ང་ཚོ་བི་བི་ག་ཅི་དེ་ཡོད་ད་ར། ཐུབ་བསྟན་ག་ཅི་རེད་དེ། ཐུབ་བསྟན་ག་ཅི་ཁུ་ཏོ། ད་ང་ཚོ་མེ་ཏོག་ལ་ཡིན་ད་ལོ་ཡིན་ཅེ། ཨ་མ། བསྟན་འཛིན་མེ་ཏོག་ག་ཅི་རེད་སི། ཨ་མ། རྗེས་ལ། ཨ་དེ་མོ། ཏེས་ཏེ། ཨ་མ། འདི་མེ་ཏོག་ག་ཅི་རེད། མེ་ཏོག་ག་ཅི་ད་མེ་ཏོག་མ་དེ་ད། ཨ་དེ་བསྟན་འཛིན་མེ་ཏོག་གི་གོས་ཐུང་། ཨ་ཡ། གོས་ཐུང་ཨ་དེ། མེ་ཏོག་གོས་ཐུང་ཨ་ཡ། མ་དེ་དེ་ཤི། ཨ་མ་མ་མ། བསྟན་འཛིན་མེ་ཏོག་གོས་ཐུང་དེ། ཨ་མ་ཅ་ལ་ཡ། མེ་ཏོག་ག་ཅི། བསྟན་འཛིན་མེ་ཏོག་ག་ཅི་རེད་ཤག་ཨོ། འདི་བསྟན་འཛིན་མེ་ཏོག་ག་ཅི་རེད་ཤག་སྙིང་རྗེ་ལ། ཨ་མ། མེ་ཏོག་ཅག་ཆུ། མེ་ཏོག་འདི་ཚོ་གི་མེ་ཅིང་རེད། མེ་ཡོང་རེད། ཧ་ཧ་རེད། དེ་མེ་ཏོག་ལ། ལེགས་གསུམ། ཨ་ཧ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 ། ཡ། མེ་ཏོག་ག་ཅི་ད་དེ་མེ་ཏོག་ག་ཅི་ཉར་ཨ། ཡང་སྐྱོ་མེ་ཏོག་གཅིག་འདུག་ད། ཐུབ་བསྟན་བསྟན། ཇུ་ཏ་ད་དེ་བསྟན་ད་ཅི་མེ་ཏོག་འདི་དེ་སེ་ཊི་རེད་དེ། དེ་ཚོ་གསུམ་སེ་ཊི་རེད། དེ། སྙིང་རྗེ་ཁྲལ་དེ། ཝའོ། མེ་ཏོག་སྐྱོ་བཏང་། མེ་ཏོག་སྐྱོ་བཏང་། ཡ་ཐུབ་བསྟན། ཨོ་ཐུབ་བསྟན་ཁོ་ཚོ་ཡང་བསྐྱར་ཅིག་སླེབས་སོང་ལེ། མཉམ་པ་རེད་ལེ། དེ་ཅམ་པན་ག་ཅི། ཤེས་རབ་མ་ཅི་སོ་རི། ཡ་ཡ། མེ་ཏོག་མེ་ཏོག་ཡང་བསྐྱར་ཅིག་ཏུ་དེ་ཨིན་བྱས་ལ་ཤེས། ཅམ་པན་ག་ཅི་པུ་ར། མེ་ཏོག་མེ་ཏོག་ཨ་ཅག་མེ་ཏོག་ཨིན་བྱས་ལ། ཨ་ཅག་ཨ་ཅག་བསྟན་འཛིན་ཤེས་རབ་ཁ་ཅིག་རེད། མེ་ཏོག་ཨ་ཅག་དེ་དང་དེ་མ་མ་དེ། ཨིན་བྱས་ལ་དེ། ཇ་མ། ཝའོ་འདི་ཡིན་བྱས་ཏེ། འདི་ཡག་པོ་འདུག་དེ། བུ་མོ་ཆུང་ཆུང་། ཡ་ད་འདི་སུ་བ་ཅིག་མ་འགྲོ་དོ། འདི་ཟི་པ་ལ། པ་ལགས་ཡ་པ་ལགས་ཡ། Oh, thank you very much. ཇོ་ལགས་རེད་དེ། འདི་ཤེས་རབ་ལ། འདུག་སྐད་དེ་ཇོ་ལགས། འདུག་སྐད་ན་འགྲིག་གོ་རེད། རྒྱབ་ལ་མདུན་ལ་ཁྱེར་ན་འགྲིག་གོ་རེད་ལེ། ཨོ་ཁེ་རེད་ལེ། ག་འདྲ་སྐད་ན་འགྲིག་གོ་རེད་ཅེས་ཇོ་ལགས་དེ། ཨོ་ཧོ་ཧོ། ཨོ་ཁེ་རེད་ཤག་ཆེ། Adidas, Adidas company. Let's go. ཤེས་རབ་ཁ་ཅིག་ཁ་དེ་ཡ། ག་རེ་ཁྱོད་ག་རེ་གོ། ཁྱེད་རང་ཨ་ཅེ་ཚ་ས་མ་ཁྱེད་རང་ཨ་ཅེ་ཚ་ས། ཁྱེད་རང་མེ་ཏོག་གུ་རེ་ཨིན་ཅི་མོ་ཅོ་གུ་རེ་ཏོག་ཏོག་ཨིན་ཅི་མོ་ཅོ་ད། དེ། ཙི་ཙི་མེ་ཏོག་ཌོལ། ཙི་ཙི་མེ་ཏོག་ཨ་ཅེ། ཙི་ཙི་མེ་ཏོག་ཨ་ཅེ་ད་དེ། མེ་ཏོག་ཇི་ད། མེ་ཏོག་ཇི་ད། ཁྱེད་ཇི་ད་ཀམ་ནི་ག་རེ་དོ། ནའིཀ། ནའིཀ་ཀམ་ནི་ཟེར། ཐུབ་བསྟན་ག་ཅིག་ཤེས་རབ་ག་ཅིག་ཛ་ར་ཀམ་ནི། ཐུབ་བསྟན་ག་ཅིག་ནའིཀ་ཀམ་ནི་རེད་ཤག་ལེ། ནའི་ཀི་ཀམ་ནི་ཡོད་ཤག་ནའི་ཀི་ཀམ་ནི། ནའི་ཀི་ཀམ་ནི་ག་རེད་ཤག་ལེ། དེ། ཐུབ་བསྟན་ག་ཅིག་དེ་དམག་མི་གོས་ཐུང་། དམག་མི་གོས་ཐུང་རེད་ལེ། ཐུབ་བསྟན་ག་ཅིག་དམག་ལུང་ལོ། དེ་མེ་ཏོག་ག་ཅིག་མེ་ཏོག་ག་ཅིག་དེ། མེ་ཏོག་ག་ཅིག་ཨ་ཡ། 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 ཟོ། འདི་མ་མ་ཡོད། འདི་མ་ཡོད། མ་མ་ཡོད། བ་མོ་ཅིག་འདུག་ད། འདི་ངེད་ཀྱི་གྲོགས་མོ་ཡི་སྐོར་ཞིག་རེད། རེ་སོང་འཇུ། ད་སྤུ་གུ་བ་ཅིག་ཚང་མ་ཚར་སོང་ད། ང་དང་པ་ལགས་ཅིག་ད། ཨ་ལེ། དེ་ཚོ་ཐུབ་བསྟན་ཡང་ཅིག་ཞིག་ཐུབ་བསྟན་ཡང་ཅིག་ཅིག་ཕུར་བུ། ཕུར་བུ་ཚོ་ལ་གྱོན་རེད་རེད། ཕུར་བུ་ཚོ་ལ་གྱོན་ཡང་བྱས། ད་འདི་སུ་བ་ཅིག་ད། ཡ། སུ་བ་ཅིག་རེད་སི། པ་ལགས་པ་ལགས། པ་ལགས་ཁ་ཅིག་རེད་ལེ་ཡིན་ཏེ། ཊི་ཤར་རེད་ཆེ་པ་ལགས་ཁ་ཅིག་པ་ལགས་ཁ་ཅིག་ཊི་ཤར་རེད་ལེ་ཡིན་ཏེ། ཉམས་པ་རེད་ཅེ། ཡང་སྐྱོ་གཅིག་ཏུ་པ་ལགས། རེད་ཊི་ཤར་གཅིག་འདུག་ལེ་ཡིན་ཏེ། ཡ་ཡ་ཡ་ན་བ་འགྲོ་འདུག་ལེ། ཀ་ལར་ཉམས་པ་རེད་ཤག་ལེ། ད་ཊ꯭རེག་པེན། ཊ꯭རེག་པེན་རེད་ཤག་ཆེ་པ་ལགས་ཁ་ཅིག་ཊ꯭རེག་པེན་འདི་ཉེ་ཁ་ཅིག་རེད་ཤག་ཊ꯭རེག་པེན་འདི་ཉེ་ཁ་ཅིག་རེད་ཤག་ཡང་སྐྱོ་གཅིག་ཏུ་དེ། ཉེ་ཁ་ཊ꯭རེག་པེན་རེད་ཤག་ཡང་སྐྱོ་གཅིག་འདུག་དེ་ཊ꯭རེག་པེན་ཡང་སྐྱོ་གཅིག one more. One more track pant. ཡང་སྐྱོ་one more track pant. ཉམས་པ་རེད་ཆེ། ཡ་ཡང་སྐྱོ་གཅིག་ཏུ་དེ་ནའིཀ་ཁ་ཅིག་སུ་པར་སུ་པར་རེད་ཤག་ལེ། ནའིཀ་ཀམ་པ་ནི། ཡང་ཡ་ད་ད་རིང་ཨན་བོག་སིང་འདི་ ནའི་ཀི་ཀམ་པ་ནི་རེད་ཤག་ནའིཀ་ཀམ་པ་ནི། འདི་ཁོ་རང་ཨ་མ་ལགས་ཅིག་རེད་ཤག་ང་རང་མ་ཅིག་རེད་ཤག་ཉམས་པ་རེད་ལེ། ཨ་ནི་འདི་བུ་མོ་ག་ཅིག་ཇུ་ད། ཤེས་རབ་ག་ཅིག་བསྟན་འཛིན་ཤེས་རབ་ཀྱི་ཇུ་ད། བསྟན་འཛིན་ཤེས་རབ་ག་ཇུ་ད་དེ། བསྟན་འཛིན་ཤེས་རབ་ཇུ་ད་ཆེ། བསྟན་འཛིན་ཐུབ་བསྟན་ཇུ་ད་ག་བ་འདུག་དེ། བུ་ཆུང་ག་ཅིག་ནའི་ཀི། ཤེས་རབ་ག་ཅིག་ག་རེ། དེ། ནའི་ཀི་འདུག་ཁྱེད་དེ། མེ་ཏོག་ཐུབ་བསྟན་ག་ཅི་བུཊ། ནའི་ཀི་རེད་ཤག་ཕུཊ་བོལ་རྩེད་བུཊ་རེད་དེ། ཕུཊ་བོལ་རྩེད་སོ་ཀར། བུཊ། སོ་ཀར། སོག་སི་མི་འདུག་ཚང་མ་ལོ། སོག་སི་འདུག་སོག་སི་མི་འདུག་སོག་སི་ཡོད་རེད་ད་དེ། སོག་སི། འདི་རྡོག་རྡོག་རྡོག་སེ། རྡོག་རྡོག་དེ་པུས་མོ་ལ་ག་རེ། རྡོག་རྡོག་དེ་ཁྱེད་རང་ཞིག་མ་ཚང་མ་ལོ་དེ་རྡོག་རྡོག་དེ་རྡོག་རྡོག་དེ་ཨ་ངའི་གྲོགས་མོ་གི་བེག་ཅིག་བསྐུར་ཤག་མིན་རྒྱལ་ན། ལགས་སོ། ཨ་ན་འདི་ཁོ་རང་ངའི་ང་ཅི་དོག་ལོ་རེད་ཤག་སི་ལེག་སི་གཉིས་འདུག་ར། ཊི་ཤར་ལྔ་འདུག་ད་ཚང་མ་སྟོན། གྱོན་སྟོན་འོ་ར། ངས་བརྗོད་དེ་ཁྱོད་ ལགས་སོ། ད་གྱོན་སྟོན་ད། དང་པོ་བསྟན་འཛིན་ཐུབ་བསྟན་ཡིན་ད། དང་པོ་བསྟན་འཛིན་ཐུབ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ད་ཨ་ཅག་དང་ཨ་ཅག་དང་ཨ་བུ་དང་ཨ་བུ། དེ་རིང་ཨ་ཅག་དང་ཨ་ཅག་ལ་དོག་ལོ་དང་དོག་ལོ། སྙིང་རྗེ་མོ་ཅིག་བསྐུར་ས། འོ་འདི་ལ་དང་འོ་འདི་ལ་ཨ་ཅག་དང་ཨ་ཅག་དང་ཨ་ཅག་དང་ཨ་བུ་ལ་དང་ཨ་ཅག་དང་ཨ་ཅག་འདི་ལ་དང་ཐུགས་རྗེ་ཆེ་གནང་། I love you. ཨ་མ། བུ་མོ་ཆུང་བུ་ལྟ་བུ་དེ། བུ་མོ་ཆུང་ཆུང་གི་ལས་དེ་ད་བསྟན་ད། ཨ་ཙི་མཇལ་འདུག་གོ། དེ། འདུག་མིང་ནས་ཐོག་ལ་དེ་ཡོད། ཡོད་པ་ད། ཚང་མ་ལ། སུ་གུ་ལ་ད་ཤི་ལ། སུ་གུ་ལ། ཨ་གུ་ད་ཨ་ཅག་ཡུལ་སྙིང་རྗེ་མོ་ད། ད་ང་ཚོ་ཉག་གི་ནེག་སི་དོག་ལོ་འདི་རེད། ཝའོ་ཨིན་ཇལ། ཨ་མ་ནེ་ཤི། དེ་ཨ་མ་མེ་ཏོག་ཨིན་ཇལ། ཚང་མ་ལ། ཨ་མ་ཨ་མ། ཡང་ནེག་སི་གསུམ་པ་རེད། ག་གུ་ས་ས་རྒྱུ་གསུམ་པ་གསུམ་པ། གསུམ་པ་དོག་ལོ། དེ། བཞི་པ་དོག་ལོ། ནམ་བར་བཞི་པ། ད་ང་གི་ལྔ་པ། བུ་མོ་མཛེས་མ་གཉིས། ཨ་མའི་བུ་མོ་མཛེས་མ་གཉིས། དེ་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 མཇལ། ཡ་ད་གཞས་ཤིག་བཏང་ན་མེད་དོ། ཀ་ཅག་ཨ་མ་ཁྱེད། ད་ནི་འདི་ངའི་དོག་ལོ་ལ་ཟེར་ཏེ། གོས་ཐུང་དང་ལུང་ཇོ་ཨ་ནི་ད་བུཊ། ཨ་ནི་ཁ་འདི་ད་འདི་ཁ་ལ་བ་ད་ཧོ་འདི་ད་གར་ད་འདི་གར་རེད་ཚང་མ་ལོ།